བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ། ཨོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་བརྙན་ཐུང་འདི་རིང་པོ་ཞེ་དྲག་ཐད་གཏོང་འདི་རིང་པོ་ཞེ་དྲག་མེད། དེ་འདུག་ཏིས་ཅིག་འགོག་ཆོག་པ་ཅིག། ཨ་ནི་རྣམ་པ་ཚོ་སྐད་ཡག་པོ་གོ་གི་འདུག་ཅེས་གསུང་རོགས་གནང་། སྐད་ཡག་པོ་གོ་གི་འདུག་སྐད་ཡག་པོ་གོ་གི་འདུག་ཧ་ལོ། ཧ་ལོ། སྐད་ཡག་པོ་གོ་གི་འདུག་སྤེན་པ་ལགས་བཀྲ་ཤིས་བདེ་ལེགས། ཡ། གླིང་ཚང་དར་རྒྱས་བཀའ་སློབ་གསར་བ་འདྲ་བོ་ཅིག་ཡོད་ཀྱི་རེད་ད་གསུངས་ཤག་བཀའ་སློབ་གསར་བ་དེ་འདྲ་གང་ཡང་མེད་ད། གནས་ཚུལ་གསར་བ་དེ་འདྲ་གང་ཡང་ཞུ་ཡས་མེད། ཡིན་ནའི་ད་བསམ་ཚུལ་ཅིག་རང་ཞུ་ཡས་ཡིན། སོ་སོ་གི་ཚོར་བ་ཅིག་རང་ཞིག་མ། མི་མང་ལ་བསམ་ཚུལ་སོ་སོ་གི་ཚོར་བ་དེ་མར་ཞུ་འདོད་བྱུང་སོང་། ལགས་སོ། སྐད་ཡག་པོ་གོ་གི་འདུག་གསུངས་ཤག་གླིང་ཚང་དར་རྒྱས་ལགས། ཐུགས་རྗེ་གནང་། ཚེ་རིང་དབྱངས་སྐྱིད་ཐུགས་རྗེ་གནང་། སྐད་ཡག་པོ་གོ་གི་འདུག་གསུངས་ཤག་ཕུར་བུ་ཉི་མ། བཀྲ་ཤིས་བདེ་ལེགས། ད་རེས་དམིགས་བསལ་གྱི་ཐད་གཏོང་དེ་འདི་རང་ཡིན། ད་ལྟ་ཧྥ་རན་སི་གི་གནད་དོན་དང་འབྲེལ་བའི་ཐོག་ནས་ད་སོ་སོ་གི་ཐོག་མའི་འཆར་གཞི་འདྲ་བོ་ཞིག་བྱས་པ་ཡིན་ན་འདི་སྒང་ལ་ཐད་གཏོང་དམིགས་བསལ་གྱི་ད་མ་ཤེས་ན་བཤད་ཀྱི་འཆར་གཞི་གང་ཡང་མེད། ཡིན་པ་ཡིན་ནའི་ད་སོ་སོ་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་ར། ཁ་སང་གཟའ་ཉི་མ་གི་ལས་འགུལ་དང་འབྲེལ་བའི་ཐོག་ནས་འདི་བྱས་ནས་ཅིག་ད་ལས་འགུལ་ལ་མཉམ་ཞུགས་བྱེད་མཁན་ཚོ་ལ་འོ་ནས་ཐུགས་རྗེ་ཆེ་ལབ་ནས་ད་ཐད་གཏོང་ལ་ཅིག་ཞུ་འདོད་བྱུང་སོང་། འདི་བཞིན་ད་རིང་ད་སོ་སོ་འདྲ་བོ་བྱས་ན་ཨ་ནི་ཐད་གཏོང་ལ་སླེབས་དགོས་དེ་རྒྱུ་མཚན་འདི་གཙོ་བོ་འདི་ད་ད་ནས་ཀྱི་ཧྥ་རན་སི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ལས་འགུལ་ལ་མཉམ་ཞུགས་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དེ་ཡིན། འདི་དང་མཉམ་དུ་སོ་སོ་གི་བསམ་ཚུལ་ཁ་ཤས་ཅིག་ཞུས་ན་བསམ་སོང་། དེ་རིང་ཡང་ག་རེ་བཤད་ཡིན་ས། དགེ་ལེགས་རྒྱལ། ཨོ། ད་ད་རིང་ད་ག་རེ་ཧྥ་རན་སི་གི་གནད་དོན་དང་འབྲེལ་བའི་ང་རང་གི་བསམ་ཚུལ་ཞུ་ཡས་ཡིན། ཚོར་བ་ཅིག་ཞུ་ཡས་ཡིན། དེ་ཡིན་དུས་མི་ཚང་མ་ལ་ད་ཚོར་བ་མ་འདྲ་མ་འདྲ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཡང་ང་རང་གི་ཚོར་བ་དེ་ད་ཉི་མ་གསུམ་བཞི་ད་སྒུག་བསྡད་ནས་ཚོར་བ་བྱུང་རྒྱུ་ཅིག་ཡོད་ར། འོ་དེ་ཅིག་བཤད་སྙིང་འདོད་སོང་ཞུ་ཡས་ཡིན། འོ་དེ་འདྲ་འདྲ་བོ་ཅིག་ཡིན། ལགས་སོ། ད་ངས་འགོ་བཙུགས་བཞག་ན་ར། ད་མི་ཞེ་དྲག་མི་འདུག་དེ་ཡིན་ནའི་ཁྱད་མེད། ད་དེ་མང་པོ་ཅིག་དྲ་རྒྱ་སྒང་ལ་འདུག་ད་ཡོད་དེ་གི་ཡོད་ར། འོ་འདི་རེད། ད་ད་རིང་ངེད་ཀྱིས་ཞུ་ཡས་དེ་ད་ཁ་སང་ཧྥ་རན་སི་ལ་ད་ང་རང་ཚོ་གི་བོད་མི་གཅིག་ཨ་ནི་རྒྱ་མི་ཟ་ཁང་ལ་ལས་ཀ་བྱེད་མཁན་ཅིག་ལ་ཨ་ནི་སྦྱིན་བདག་གིས་འདུག་ལྐོག་གསོད་བྱས་པའི་གནད་དོན་བྱུང་བ་ལ། གནས་ཚུལ་འདི་འདྲ་ཞིག་བྱུང་ཡོད་རེད། འདི་འདྲའི་གི་གནས་ཚུལ་འདི་བྱུང་མ་ཐག་ལ་ཨ་ནི་ག་ལབ་རེད། ད་ང་རང་ཚོ་བོད་མི་མ་སྐུལ་དང་བླངས་ཐོག་ནས་ཨ་ནི་བོད་མི་མང་པོ་ཅིག་ཨ་ནི་ས་གནས་ད་ག་རང་གི་རྒྱ་མི་གི་ཟ་ཁང་ད་ག་རང་ལ་འགྲོ་བྱས་ཨ་ནི་ལས་འགུལ་མ་སྐུལ་དང་བླངས་ཀྱི་ལས་འགུལ་སྤེལ་ཡོད་རེད། ཨ་ནི་འདི་ག་ལ་ཟ་ཁང་འདི་ལ་ལྕགས་སྒྲོག་མང་པོ་བཟོས་ཡོད་རེད། དེ་ཚོ་བྲིས་ཏེ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་འདི་སྒང་ལ་བཟང་སྤྱོད་དང་མཐུན་མ་མཐུན་སྒང་ལ་བཀའ་མོལ་མང་པོ་ཞིག་གསུངས་འགྲོ་བསྡད་ཀྱི་ཡོད་རེད། འདི་གཅིག་རེད། གཉིས་པ་འདི་ལ་ཁ་སང་གཟའ་ཉི་མ་ལ་ད་ཚོགས་པ་ཁག་གི་སྣེ་ཁྲིད་ཡོད་ཐོག་ནས་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་ཡོད་རེད། འདི་ལ་མི་ཧང་སང་ཡ་མང་པོ་འདུག་འཛོམས་གནང་ཤག་འདི་ཡིན་དུས་ཙམ་པ་ལ་ད་གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པའི་ད་ནས་ཀྱི་ལས་འགུལ་གཉིས་ཆར་ལ་མཉམ་ཞུགས་གནང་མཁན་གྱི་ཨ་ནི་ཧྥ་རན་སི་ལ་ཡོད་པའི་བོད་མི་དང་ཨ་ནི་སྦེལ་ཇམ་ནས་མང་པོ་ཅིག་ཕེབས་ཡོད་ས་རེད། དེ་ཚོ་ཚང་མ་ལོ་ལ་ད་རིང་ཉིད་ཀྱི་སོ་སོ་སྒེར་གྱི་ངོས་ནས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐུགས་རྗེ་ཆེ་ཞུ་དགོས་ཡས་འདི་གཙོ་བོ་འདི་ད་ནས་ཀྱི་རྣམ་པ་ཚོ་གི་ལས་འགུལ་འདི་གིས་ང་རང་ཚོ་གི་ད་འཐབ་རྩོད་ལ་དངོས་གནས་ཁོ་རང་རེ་བ་གསར་བ་ཅིག་ བསྐྲུན་པ་འདྲ་བོ་ཅིག་བྱུང་སོང་། ད་2016་ནས་ང་རང་ཚོ་སྤྱི་ཚོགས་དེ་ཟང་ངེ་ཟིང་ངེ་ཅིག་སྒང་ལ་གནས་བསྡད་ཀྱི་ཡོད་རེད། ད་ཅིག་ཕྱོགས་གཉིས་འདྲ་བོ་དང་དེ་འདྲའི་མང་པོ་ཅིག་བཀའ་མོལ་སྤྱི་ཚོགས་འཁྲུག་བསྡད་པའི་གི་གནད་དོན་ཅིག་ལ། ད་ལྟའི་གི་ཨ་ནི་ང་རང་ཚོ་གི་རྩ་དོན་སྒང་ལ་ད་རྒྱ་མི་རིགས་ཅིག་སྒང་ལ་ཐུག་འོང་དུས་ཙམ་པ་ལ་ཨ་ནི་ང་རང་ཚོ་བོད་པ་དེ་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་གི་ཨ་ནི་འདི་འདྲའི་གི་རྣམ་པ་ཤུགས་ཆེན་པོ་ཞིག་སྟོན་འོང་དུས་སོ་སོ་གི་ཡིན་པ་ཡིན་ན་ད་རིང་ཐད་གཏོང་ལ་ཡོང་ཡ་དེ་ཨ་ནི་དགའ་བོ་ཐོག་ནས་སེམས་པ་དགའ་བཞིན་དུ། ཨ་ནི་འདུག་ཅིག་དངོས་གནས་སུ་ཚོར་བ་ཅིག་ཨ་ནི་མ་བཤད་སྙིང་བྲོ་སོང་། འདི་ཡིན་དུས་ཙམ་པ་ང་རང་ཚོ་གི་མི་རིགས་འདི་འཐབ་རྩོད་བྱེད་མཁན་ཅིག་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་འཐབ་རྩོད་བྱེད་མཁན་གྱི་མི་རིགས་ལ་ཆིག་སྒྲིལ་འདི་མེད་དུ་མི་རུང་བ་ཅིག་ཡིན་དུས་དེ་འདྲས་ཀྱི་ཆིག་སྒྲིལ་འདི་ཨ་ནི་ད་ནི་ཧྥ་རན་སི་ལ་ད་ཁ་ལོ་རེ་མེད་འགྲོ་སྤར་སོང་བསམ་པའི་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། དེ་ཡིན་དུས་ཙམ་པ་ལ་འདི་ལ་སོ་སོ་ངོས་ནས་ཡིན་པ་ཡིན་ན་ཐུགས་རྗེ་ཆེ་ཞུ་ཡས་དང་ད་ང་རང་ཚོ་གི་ད་བོད་མི་གཅིག་གི་ཚེ་སྲོག་ཅིག་ཤོར་ཡོད་རེད་དེ་ཡིན་པ་ཡིན་ནའི་འདི་ཚེ་སྲོག་ཤོར་ཡས་ཀྱི་རྒྱུ་རྐྱེན་ལ་བལྟས་བྱས་ང་རང་ཚོ་གི་འཐབ་རྩོད་ཀྱི་ཆེད་དུ་ཆིག་སྒྲིལ་གྱི་མེ་ཁ་གསོ་བ་ཅིག་རྣམ་པ་ཅིག་མཐོང་ཡོང་དུས་ཙམ་པ་ལ་འདི་གི་དངོས་གནས་ཁོ་རང་བོད་མི་མང་པོ་ཅིག་ལ་ད་ང་དང་ང་འདྲ་བའི་བོད་མི་མང་པོ་ཅིག་ལ་ཨ་ནི་ཁ་ལོ་རེ་རེ་བ་གསར་བ་ཅིག་དང་ཨ་ནི་འཐབ་རྩོད་ཀྱི་གང་ལ་ཨ་ནི་ཅིག་ཁ་ལོ་རེ་ཅིག་ཚང་མ་ལ་ཚོར་བ་སྐྱིད་པོ་ཞེ་པོ་ཅིག་བྱུང་ཡོད་ཀྱི་རེད་བསམ་པའི་དགའ་ཚོར་དགའ་བོ་ཞེ་པོ་བྱུང་ཡོད་པ་ཅིག་སོ་སོ་ཡིན་ན་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ལས་འགུལ་འདི་ལ་མཉམ་ཞུགས་བྱེད་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཡིན་དུས་ག་ལ་སོ་སོ་གི་ད་ལྟའི་གི་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རིགས་ད་ང་རང་ཚོ་མི་ཚང་མ་ལ་བསམ་བློ་ཁག་ཁག་ཡིན་དུས་ཙམ་པ་ལ་བསམ་བློ་མི་ཁ་ཤས་ཅིག་གིས་ཨ་ནི་ད་ལྟའི་གི་ཁོ་ཧྥ་རན་སི་ལ་ད་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་ཟ་ཁང་དེ་ལ་ལྕགས་སྦྱོར་བཟོ་བ་འདི་ལ་ཨ་ནི་བཟང་སྤྱོད་དང་འགལ་བ་དང་འདི་འདྲས་ཀྱི་བཀའ་མོལ་གསུང་མཁན་རིགས་ཅིག་ཡོང་བསྡད་ཀྱི་ཡོད་རེད། ཉུང་ཤས་ཅིག་རེད། དེ་ཡིན་དུས་ཙམ་པ་ལ་འདི་ཚོ་གྲས་དེ་ད་ཁོ་རང་ཚོ་གི་མཐོང་ཕྱོགས་ཅིག་ཨང་ལ་ཤེས་ཀྱི་ཡོད་ཀྱི་རེད། ཡིན་པ་ཡིན་ནའི་སོ་སོའི་ངོས་ནས་ད་རེས་ཀྱི་ལས་འགུལ་འདི་གི་ཐོག་ནས་བཟང་ཕྱོགས་དང་མཐུན་པ་ཅིག་སྒང་ལ་དངོས་གནས་ད་ནི་གི་ལས་འགུལ་འདི་གི་རྒྱ་ནག་ལ་ཡིན་པ་ཡིན་ནའི་བརྡ་ལན་གསལ་བོ་ཅིག་སྤྲད་ཡ་དང་། འཛམ་གླིང་ལ་ཡིན་པ་ཡིན་ནའི་བོད་པ་ཚོ་གི་བཟང་སྤྱོད་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་སྟོན་ཐུབ་སོང་བསམ་པ་ཅིག་ཨ་ནི་སོ་སོ་ལ་ཚོར་བ་བྱུང་སོང་། དམིགས་བསལ་གྱི་ཨ་ནི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་ལ་ཡིན་པ་ཡིན་ནའི་རེ་བ་གསར་བ་ཅིག་བསྐྲུན་ཐུབ་སོང་། ད་ནས་ཀྱི་ཧྥ་རན་སི་གི་ལས་འགུལ་འདི་གི་དེ་ཡིན་དུས་འདིའི་གནད་དོན་འདི་འདྲའི་གི་ཐོག་ལ་ཨ་ནི་སོ་སོ་གི་བསམ་ཚུལ་ཞུ་སྙིང་བྲོ་སོང་། དང་པོ་དེ། རྒྱ་ནག་ལ་བརྡ་ལན་ག་རེ་སྤྲད་ཐུབ་ཡོད་རེད་ཞུ་བ་ཡིན་པ་ཡིན་ན། ད་ལྟ་བར་དུ་ད་2010་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་གི་འགྲོ་སོང་མང་པོ་ཞིག་བཏང་ནས་ང་རང་ཚོ་ནང་ཁུལ་གྱི་ཆབ་སྲིད་འདི་སྒང་ལ་ཁོ་རང་ཚོ་གི་གྱོད་དང་འགྲོ་སོང་མང་པོ་ཞིག་བཏང་ནས་ད་གང་ཅི་བོད་པ་འདི་གཅིག་དཀྲུག་ཐུབ་ན་བསམ་པའི་རེ་བ་ཞེ་པོ་ཅིག་རྒྱག་ཡོད་རེད་དེ་ཡིན་པ་ཡིན་ནའི། ད་ལྟའི་གི་ཧྥ་རན་སི་གི་ལས་འགུལ་འདི་གིས། ཨ་ནི་རྒྱ་ནག་གི་འགྲོ་སོང་ག་ཚོད་བཏང་བ་ཡིན་པ་ཡིན་ནའི་རྒྱ་སྒང་ལ་སླེབས་སོང་དུས་ག་ལ་ང་རང་ཚོ་བོད་པ་འདི་གཅིག་རེད་འདུག་ཨ། ལྟ་སྟངས་གཅིག་ཡིན་པ་རྡོག་རྩ་གཅིག་སྒྲིལ་ཡོད་པ། དེ་འདྲས་ཀྱི་རྣམ་པ་གསལ་བོ་བསྟན་ཐུབ་པ་ཅིག་ཨ་ནི་ད་ནས་ཀྱི་གང་ཅི་ཧྥ་རན་སི་གི་ལས་འགུལ་འདི་གིས་ཨ་ནི་དངོས་གནས་ཁོ་རང་རྒྱ་ནག་ལ་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཐུབ་པ་འདི་ད་གསལ་བོ་གསལ་རྐྱང་ཆགས་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་སོ་སོའི་ངོས་ནས་ད་ལྟའི་གི་ལས་འགུལ་འདི་ལ་ཐུགས་རྗེ་ཆེ་ཞུ་དགོས་རྒྱུ་མཚན་དང་པོ་དེ་འོ་འདི་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་རྒྱུ་མཚན་གཉིས་པ་དེ། ང་རང་ཚོའི་སྤྱི་ཚོགས་ནང་ལ་རིགས་གཅིག་གིས་ད་འདི་བཟང་སྤྱོད་དང་འགལ་ཡིན་པ་དང་འདི་འདྲའི་གི་བཀའ་མོལ་མང་པོ་ཞིག་གསུངས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་སོ་སོ་འདྲ་བོ་ཅིག་ཡིན་པ་ན། ད་ནི་གི་ང་རང་ཚོ་གི་ཧྥ་རན་སི་གི་ལས་འགུལ་འདི་གིས་འཛམ་གླིང་ནང་ལོགས་ལ་ང་ཚོ་བོད་པ་འདི་འདྲ་འདྲ་ནང་གི་མ་འདྲ་བ་ཡིན་པ་དང་ནང་པའི་ཆོས་ཀྱི་ཞག་རྩི་ཡོད་པ་འདི་གསལ་བོ་སྟོན་ཐུབ་སོང་བསམ་པའི་ཚོར་བ་ཞིག་བྱུང་སོང་། འདི་ག་འདྲས་བྱུང་སོང་ཞུ་བ་ཡིན་ན། ད་ལྟའི་གི་ང་རང་ཚོ་གི་གནས་སྟངས་འདི་འདྲས་ཀྱི་འཛམ་གླིང་ནང་ལོགས་ལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན་མི་རིགས་ནག་པོ་ཅིག་བསད་པའི་རྒྱུ་རྐྱེན་ལ་བརྟེན་ནས་ཨ་རི་ནང་ལ་རྙོག་ཟིང་ཞེ་པོ་ཅིག་ལངས་ཡོད་རེད། ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་པོ་སྤེལ་ཡོད་རེད། འདི་ལས་འགུལ་སྤེལ་མཁན་ཚང་མ་དང་བླངས་ཀྱི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་རེད། མི་ཚང་མ་བསམ་བློ་ཁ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 ་ཡིན་པ་ཡིན་དུས་གང་ལ་ལས་འགུལ་འདི་ནང་ལ་ཚོང་ཁང་མང་པོ་ཞེ་པོ་ཅིག་གཏོར་ཡོད་རེད། ཨ་ནི་ཚོང་ཁང་མང་པོ་ཞེ་པོ་ཅིག་བཅོམ་ཡོད་རེད། འདི་འདྲས་ཀྱི་གནས་སྟངས་ཚབས་ཆེན་པོ་ཞེ་པོ་དེ་འདྲ་བྱུང་ཡོད་རེད། ཡིན་པ་ཡིན་ཏེ་ང་རང་ཚོ་གི་ད་ལྟའི་གི་ཧྥ་རན་སི་གི་ལས་འགུལ་འདི་ལ་ཨ་ནི་མི་བསད་མཁན་འདི་གི་སྦྱིན་བདག་འདི་གི་ཟ་ཁང་འདི་གཏོར་བ་མ་གཏོགས་དེ་མིན་གྱི་རྒྱ་མི་རིགས་ཆ་ཚང་གི་ཟ་ཁང་གཏོར་ཡོད་མ་རེད་ལ། ང་ཚོ་གི་ད་རིང་ལས་འགུལ་འདི་གི་ཅིག་ག་ལབ་དགོས་རེད། ཅིག་རྒྱ་མིའི་ཟ་ཁང་གཏོར་བ་ཙམ་མ་གཏོགས་འདི་ལ་དམིགས་ཡུལ་གཞན་པ་བཅངས་བྱས་ཨ་ནི་རྐུ་མ་རྒྱབ་ཡས་ལ་སོགས་པ་དང་འཕྲོག་དེ་འདྲས་ཀྱི་རྩ་བ་ཉིད་ནས་བྱས་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་གིས་ང་རང་ཚོ་གི་བཟང་སྤྱོད་བསྟུན་ཡོང་པ་དེ་གསལ་པོ་གསལ་རྐྱང་རེད། གང་ཅི་ང་རང་ཚོ་ལ་མི་བསད་མཁན་གྱི་གང་ཟག་འདི་གིས་ཨ་ནི་ཅ་དངོས་རིགས་ལ་ཨ་ནི་གཏོར་བཤིག་བཏང་བ་ཅིག་མ་གཏོགས་དེ་མིན་གྱི་ཨ་ནི་ཁོར་ཡུག་སྤྱི་ཚོགས་ཁོ་རང་ལ་བརྡབ་གསིག་བསླང་ཡས་ཀྱི་ལས་འགུལ་འགྲོ། དཔེར་ན་ཆ་བཞག་ན་མི་རིགས་ལ་དབྱེ་འབྱེད་བྱས་ནས་ལས་འགུལ་སྤེལ་ཡས་དེ་ཡོང་སྲིད། དངོས་གནས་བྱས་ན་ཡོང་ཆོག་གི་རེད་བ། རྒྱ་མི་གཅིག་གིས་བོད་པ་བསད་རེད་ལབ་དུས་སྒང་ལ་རྒྱ་མི་གི་ཚོང་ཁང་ཆ་ཚང་ཚོ་གཏོར་ག་འགྲོ་ན་ཟ་ཁང་དང་ཚོང་ཁང་ག་རེ་ཡིན་ནའི་གཏོར་བཞག་ན་འགྲིག་གི་ཡོད་རེད་བ། ད་ཟིང་བསླངས་ན་ད་ལྟ་བར་དུ་འཛམ་གླིང་ནང་གནས་ཚུལ་འདི་འདྲ་བྱུང་གི་ཡོད་རེད་བ། དཔེར་ན་ཆ་བཞག་ན་ནག་པོ་གཅིག་པུ་ལིས་གཅིག་བསད་པའི་སྐབས་ལ་ཚོང་ཁང་ག་ཚོད་གཏོར་ཡོད་རེད། ཚོང་ཁང་ག་ཚོད་བཅོམ་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་གི་ད་ལྟའི་གི་ལས་འགུལ་འདི་ལ་མི་གཞན་ལ་གནོད་པ་གང་ཡང་སྐྱེལ་ཡོད་མ་རེད་ད། ང་རང་ཚོ་གི་བོད་པ་འདི་ཚོ་གིས་གཞན་ལ་གནོད་པ་སྐྱེལ་གྱི་མེད་བ། བོད་པ་འདི་ཚོ་གིས་ཕར་ལ་གནོད་མ་སྐྱེལ་ན་ཚུར་ལ་གནོད་སྐྱེལ་གྱི་མེད་བ་དེ་ད་རིང་གསལ་པོ་ཞེ་པོ་བསྟན་སོང་། བཟང་སྤྱོད་ཀྱི་རྣམ་པ་དཔེ་ཤུགས་ཆེན་པོ་བསྟན་སོང་བསམ་ནས་གཅིག་བྱས། གཉིས་པ་དེ། ང་ཚོ་གི་དང་བླངས་ཀྱི་ལས་འགུལ་ཐུག་གི་དེ་མི་ཚང་མ་ལ་བསམ་བློ་ཁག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 ་ཡོད་རེད་དེ། ཡིན་པ་ཡིན་ནའི། ད་ནི་ཁོ་རང་ཚོ་གིས་མེ་སྲེག་རྒྱག་ཡ་མ་རེད། ཚོང་ཁང་དེ་མེ་སྲེག་རྒྱག་པ་ཡིན་ན། དེའི་གཡས་གཡོན་གྱི་ཁང་པ་མང་པོ་ཅིག་མེ་ཚིག་འགྲོ་ཡ་གི་གནས་སྟངས་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ཁོ་རང་ཚོ་གིས་འདི་འདྲ་གནང་མི་འདུག་བ། འདི་གི་གལ་སྲིད་འདི་བྱས་པ་ཡིན་པ་ཡིན་ན། མི་གཞན་པ་མང་པོ་ཅིག་ལ་གནོད་འགྲོ་གི་ཡོད་རེད་བ། འདི་ཡིན་དུས་འདི་གི་བཟང་སྤྱོད་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་པ་འདི་གསལ་པོ་གསལ་རྐྱང་རེད། ཡིན་པ་ཡིན་ནའི་ང་ཚོ་རིགས་གཅིག་གིས་ང་རང་ཚོ་བོད་པ་ནང་ཁུལ་ལ་ཨ་ནི་བཟང་སྤྱོད་དང་འགལ་ཡིན་པ་འདི་འགྲིག་གི་མེད་པའི་གི་བཀའ་མོལ་ཅིག་གསུང་གི་ཡོད་རེད་དེ། ཡིན་པ་ཡིན་ན་འདི་ཚོ་གྲས་དེ་གི་རྒྱ་ཆེ་ས་གི་འཛམ་གླིང་གི་གནས་སྟངས་འདི་ཚོ་གཟིགས་ཐུབ་མེད་པ་གི་རྣམ་པ་འདྲ་ཅིག་ང་རང་ཡིན་ན་འདི་འདྲ་མཐོང་སོང་། དེ་ཡིན་དུས་ད་ལྟའི་གི་ཧྥ་རན་སི་གི་ལས་འགུལ་མ་སྐུལ་དང་བླངས་ཐོག་ནས་ལས་འགུལ་སྤེལ་མཁན་ཚོ་ཡིན་པ་ཡིན་ནའི་བོད་པ་མི་རིགས་ཀྱི་ཡ་རབས་བཟང་སྤྱོད་ཀྱི་རྣམ་པ་འདི་གསལ་པོ་ཡོད་པའི་ཐོག་ནས་དངོས་གནས་གཏོར་བཅོམ་བྱས་ཡོད་པ་ནས་ཟ་ཁང་ད་ག་རང་མ་གཏོགས་གཞན་པ་ལ་གནོད་གང་ཡང་མ་བསྐྱལ་བའི་ཐོག་ནས། ཨ་ནི་ཅིག་ཁོང་ཁྲོ་ག་ཚོད་མོ་ག་ཚོད་ཤུགས་ཆེན་པོ་འབར་བ་འདྲ་ཅིག་ཡིན་པ་ཡིན་ནའི་ཟ་ཁང་འདི་ལ་མེ་སྲེག་མ་རྒྱག་ཡས་དེ་གིས་ཨ་ནི་གཡས་གཡོན་གྱི་ཁང་པ་གཡས་གཡོན་གྱི་ཡུལ་མི་ཚོ་ལ་བརྡབ་གསིག་མེད་པ། འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་འདྲས་ཀྱི་ང་རང་ཚོ་བོད་པ་ཅིག་བསད་པ་ཡིན་པ་ཡིན་ནའི། ཨ་ནི་ཅིག་རྒྱ་མི་རིགས་ཆ་ཚང་གི་ལ་བརྡབ་གསིག་མེད་པ། འདི་འདྲས་ཀྱི་བརྡབ་གསིག་བཟོ་བ་ཡིན་པ་ན་ཨ་ནི་ཅིག་སྤྱི་ཚོགས་ཁོ་རང་ལ་བརྡབ་གསིག་ཡོང་མཁན་ཅིག་དང་ལུང་པ་ཁོ་རང་ལ་བརྡབ་གསིག་ཡོང་མཁན་གྱི་གནས་སྟངས་འདི་འདྲས་མང་པོ་ཅིག་ཡོང་ཆོག་གི་ཡོད་རེད་དེ། ཡིན་པ་ཡིན་ནའི་ང་རང་ཚོ་བོད་པའི་གི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་པའི་གི་ལམ་སྟོན་འོག་ལ་ང་རང་ཚོ་གི་ད་ནི་གི་ལས་འགུལ་སྤེལ་མཁན་ཚོ་གི་དངོས་གནས་ཁོ་རང་བོད་པའི་གི་ཡ་རབས་བཟང་སྤྱོད་ཀྱི་རྣམ་པ་འདི་ཚད་མཐོན་པོ་སྟོན་ཐུབ་པ་བྱུང་སོང་བསམ་པའི་སོ་སོ་ཡིན་ན་ཚོར་བ་འདི་འདྲ་བྱུང་། འོ་འདི་གཅིག་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་མི་ཕྱོགས་གཞན་གཅིག་གི་འགྲེལ་བཤད་རྒྱབ་སྟངས་འདི་ལ་ང་རང་ཚོ་ཡ་རབས་བཟང་སྤྱོད་དང་འགལ་རེད་ལབ་ཡ་དེ་ཚོ་གི་རྒྱ་ཆེ་ས་ནས་འཛམ་གླིང་གི་གནས་སྟངས་ལ་གཅིག་གཟིགས་པ་ཡིན་པ་ཡིན་ན་ང་རང་ཚོ་གི་ད་ལྟའི་གི་ལས་འགུལ་སྤེལ་ཕྱོགས་དེ་དངོས་གནས་ཁྲིམས་དང་མཐུན་པ། བཟང་སྤྱོད་དང་ལྡན་པ། ཆེ་མཐོང་ལྡན་པ། ཁྲིམས་དང་མཐུན་པ། བཟང་སྤྱོད་དང་ལྡན་པ། དངོས་གནས་ཁོ་རང་ཁྲིམས་དང་མཐུན་པ་ལབ་ན་ག་འདྲས་ལབ་ཀྱི་ཡོད་རེད། སུ་གིས་ཚུར་ལ་གནོད་སྐྱེལ་གྱི་ཡོད་ན་ད་ག་རང་ལ་མ་གཏོགས་གཞན་པ་ག་བ་གཅིག་ལ་གནོད་སྐྱེལ་ཡོད་མ་རེད། བཟང་སྤྱོད་དང་ལྡན་པ་ལབ་དུས་ག་ལ་ད་ཁོར་ཡུག་ག་བ་གཅིག་ལ་གནོད་སྐྱེལ་ཡོད་མ་རེད། འདི་ལུང་པ་ཁོ་རང་ལ་ཞི་བདེ་ལྷིང་འཇགས་སྒང་ལ་གནས་ཐུབ་པ་བྱུང་ཡོད་རེད། ཆེ་མཐོང་ལྡན་པ་འདི་ད་ང་རང་ཚོ་མི་རིགས་གཅིག་གི་འདི་བྱེད་དུས་ག་ལ་མི་རིགས་འདི་གི་ཆེ་མཐོང་ཆེད་དུ་མ་འོངས་པ་མི་རིགས་འདི་ལ་གཉའ་གནོན་དང་ཐུབ་ཚོད་མ་ཡོང་བའི་ཆེད་དུ་ཨ་ནི་ད་ནས་ཀྱི་ལས་འགུལ་འདི་གི་དངོས་གནས་ནུས་པ་ཐོན་སོང་བསམ་པའི་ཐོག་ནས། དངོས་གནས་འདི་ཡིན་དུས་ག་ལ་ད་ལྟའི་གི་དངོས་གནས་ཀྱི་ཧྥ་རན་སི་གི་ལས་འགུལ་འདི་ཧང་སང་ཡས་ཀྱི་དངོས་གནས་འདི་བརྡ་ལན་འདི་རྒྱ་ནག་ལ་བརྡ་ལན་སྤྲད་ཐུབ་པ་བྱུང་སོང་ལ། འཛམ་གླིང་ནས་ཡིན་པ་ཡིན་ནའི་དེ་འདྲའི་གི་ཅིག་རྙོག་དྲ་མང་པོ་ཅིག་ཡོང་གི་ཡོད་པ་ཡིན་ན་གཏོར་བཅོམ་སྨྱོན་པ་ནང་བཞིན་གྱི་འདྲ་མ་འདྲ་ཐེབས་རྩ་ཚང་མ་མ་གཏོར་བ་བྱས། དངོས་གནས་དོན་ལ་གནད་ལ་འཁེལ་བ། ཟ་ཁང་ད་ག་རང་ལ། སྦྱིན་བདག་ད་ག་རང་གི་མི་བསད་མཁན་ད་ག་རང་གི་ཟ་ཁང་ལ་མ་གཏོགས་གཞན་པ་ལ་གནོད་སྐྱོན་མ་བྱུང་ཡས་དེ་གི་ང་རང་ཚོ་བཟང་སྤྱོད་དང་ཁྲིམས་དང་མཐུན་པ་ཆ་ཚང་འདི་མ་ནས་གསལ་པོ་སྒྲུབ་ཐུབ་ཀྱི་རེད། འོ་དེ་ཅིག་ཞུ་འདོད་བྱུང་སོང་། གསུམ་པ་དེ་ལ། ང་རང་ཚོ་སྤྱི་ཚོགས་དེ་ད་བར་སྐབས་ཤིག་ནས་འཁྲུག་བསྡད་ཀྱི་ཡོད་རེད། དངོས་གནས་ཁོ་རང་། དེ་འདྲའི་འཁྲུག་ཆ་དོད་པོ་དང་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གིས་བཙན་བྱོལ་བོད་མི་ལ་ལྟ་སྟངས་ག་འདྲས་འདྲ་ཅིག་ཡོད་ན་བསམ་ནས་སོ་སོ་ཡིན་ན་སེམས་འཚབ་ཡོད་བསྡད་མཁན་ཅིག་ཡིན། ག་དུས་ཡིན་ནའི་ད་ག་རང་རེ་བ་བཅོལ་ས་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་བཅོལ་ས་དེ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ལ་རེ་བ་བཅོལ་གྱི་ཡོད་རེད། ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གིས་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་སྐུ་ཚབ་བྱེད་དགོས་ཀྱི་རེད་བསམ་ནས་བཤད་བསྡད་ཀྱི་ཡོད། ཡིན་པ་ཡིན་ན་ད་ནི་ཧྥ་རན་སི་གི་ལས་འགུལ་འདི་གིས་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་ཡིན་ནའི་སེམས་ཤུགས་འཕར་དགོས་ཡ་ཅིག་དང་། ཁོ་རང་ཚོ་གིས་ད་ཅིག་ག་ལ་རེ་བ་ཡིན་ནའི་གསར་པ་སྐྱེ་ཐུབ། དངོས་གནས་ ཁོ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་ཡིན་པ་ཡིན་ནའི་ད་ལྟའི་བཙན་བྱོལ་ལ་ཡོད་བོད་མི་ཚོ་ལ་དངོས་གནས་ཁོ་རང་ཡིད་ཆེས་བྱེད་ཐུབ་ཡས་ཀྱི་འདྲ་བོ་ཅིག་གི་ཨ་ནི་ལས་འགུལ་སྤེལ་ཐུབ་པ་བྱུང་སོང་། འདི་ཡིན་དུས་ཙམ་པ་ལ་ད་འདི་འདྲས་ཀྱི་ཐོག་ནས་སོ་སོ་ད་རིང་དངོས་གནས་རྐྱེན་ངན་གྲོགས་འཆར་རང་བྱུང་སོང་བསམ་པའི་ཐོག་ནས་དངོས་གནས་ང་རང་ཚོ་བོད་མི་གཅིག་གི་ཚེ་སྲོག་ཤོར་རེད་དེ། འདིའི་ཚེ་སྲོག་ཤོར་བའི་གི་རྒྱུ་རྐྱེན་ལ་བལྟས་བྱས་ཨ་ནི་ང་རང་ཚོ་གི་འཐབ་རྩོད་དེ་ནུས་པ་ཤུགས་ཆེ་རུ་འགྲོ་ཡ་དང་ང་རང་ཚོ་ཆིག་སྒྲིལ་གྱི་ནུས་པ་ཤུགས་ཆེ་རུ་འགྲོ་ཡ། དེ་འདྲས་ཀྱི་ལམ་ཁ་གསར་བ་ཅིག་བསྐྲུན་ཐུབ་སོང་བསམ་པའི་སོ་སོ་ཡ་ད་དགའ་ཚོར་དཔག་ཏུ་མེད་པ་བྱུང་སོང་། དེ་ཡིན་དུས་ག་ལ་ད་ལྟའི་གི་ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་ཚང་མ་ལོ་ལ་སོ་སོ་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། དམིགས་བསལ་གྱི་ད་ལྟའི་གི་ལས་འགུལ་འདི་ནང་ལ་མཉམ་ཞུགས་བྱེད་པ་མ་ཚད་ཀྱི་ང་རང་ཚོ་བོད་མི་རིགས་གཅིག་གི་དངོས་གནས་ཀྱི་སོ་སོ་གི་ལས་ཀ་ཡིན་ནའི་རྒྱ་ནག་རྒྱ་མི་གི་འོག་ལ་ལས་ཀ་བྱེད་ཡས་ཀྱི་བློས་བཏང་བྱས་ཡོད་རེད། དངོས་གནས་འདི་ཚོ་བྱེད་ཡས་ཀྱི་བློས་བཏང་བྱས་ཏེ་ཧང་སང་ཡས་ཀྱི་སོ་སོ་ངོས་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡས་ཡིན། དངོས་གནས་ད་ལྟ་བར་དུ་ང་རང་ཚོ་ཚང་མ་གི་སོ་སོ་གི་ལྟོ་གྲོད་ཁོག་དེ་གལ་ཆེན་པོ་བརྩི་གི་ཡོད་རེད། བརྩི་དགོས་ཀྱི་རེད་ལ། ཡིན་པ་ཡིན་ནའི་ད་མི་རིགས་གཅིག་དང་དངོས་གནས་ཀྱི་རྩ་དོན་གྱི་ཆེད་དུ་སོ་སོ་གི་མི་རིགས་ལ་བསམ་བློ་བཏང་བྱས་དེ་འདྲས་ཀྱི་བློས་བཏང་བྱས་ཏེ་སོ་སོ་ངོས་ནས་དངོས་གནས་ཁོང་ཚོ་ལ་དམིགས་བསལ་གྱི་རྗེས་སུ་ཡི་རང་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་ཡིན་དུས་ཙམ་པ་ལ་ང་རང་ངོས་ནས་ད་རིང་གི་ཐད་གཏོང་འདི་དམིགས་བསལ་ད་ག་རང་ལས་འགུལ་ལ་མཉམ་ཞུགས་བྱེད་མཁན་དེ་ཚོ་ལ་དངོས་གནས་ཐུགས་རྗེ་ཆེ་ཞུ་ཡས་དང་ཁོ་རང་ཚོ་གི་ལས་ཀ་བྱེད་དེ་འདི་གི་ད་མཐའ་མའི་ང་རང་གི་སྡོམ་འདི་ག་རེ་ཡིན་ཞུ་བ་ཡིན་ན། རྒྱ་ནག་ལ་ཡིན་པ་ཡིན་ནའི་བརྡ་ལན་གསལ་བོ་སྤྲད་སོང་ལ། ད་འཛམ་གླིང་ལ་ཡིན་པ་ཡིན་ནའི་བོད་པ་གི་མིག་དཔེ་བཟང་པོ་ཞིག་བསྟན་སོང་། འོ། མིག་དཔེ་བཟང་པོ་འདི་ཞུ་དགོས་ཀྱི་ཡང་རིགས་གཅིག་གི་ཡང་ལོག་བཤད་རྒྱག་སྲིད་རེད། ཚོང་ཁང་གཏོར་རེད། མིག་དཔེ་བཟང་པོ་ལ་ཚོང་ཁང་གཏོར་བ་ལ་གཏོར་སྟངས་ཡོད་རེད་བ། འཛམ་བུ་གླིང་ནང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་དུས་མི་མང་གི་ལས་འགུལ་སྤེལ་དུས་གཏོར་སྟངས་ག་འདྲས་གཏོར་དགོས་འདུག་ཨ་རིའི་ནང་ལ་བསྡད་མཁན་ཚོ་གིས་མི་ནག་པོ་བསད་དུས་མཐོང་ཡོད་རེད། རྒྱ་གར་ལ་བཞུགས་མཁན་ཚོ་གིས་ཨ་ནི་མ་ན་ལི་གི་ཚོང་ཁང་དེ་ཚོ་མེ་སྲེག་རྒྱག་རྒྱུ་མཐོང་ཡོད་རེད། མ་ན་ལི་ལ་གནད་དོན་གཅིག་པ་གཅིག་རྐྱང་བྱུང་ཡོད་རེད་བ། བོད་པ་དང་རྒྱ་གར་འཁྲུག་པ་ཤོར་བྱས་བོད་པ་ཚོང་ཁང་ཡོངས་རྫོགས་མེ་སྲེག་རྒྱག་རེད་བ། མེ་སྲེག་རྒྱག་མ་བྱས་རྐུ་མ་རྐུ་ས་ལ་ཚོང་ཁང་ནང་ལ་ཅ་ལག་རྐུ་མ་རྐུ་ས་ལ་རྐུ་མ་རྐུ་ཡོད་རེད། དེ་ཚོ་དེ་ཁྲིམས་འགལ་རེད། དངོས་གནས་བཟང་སྤྱོད་དང་འགལ་བ་རེད། དམིགས་ཡུལ། ག་ལབ་དགོས་རེད། ད་དམིགས་ཡུལ་གཞན་པ་ཞིག་བཅང་གི་ཡོད་རེད་བ། ད་ཁ་ཤས་ཀྱིས་གོ་སྐབས་ཟིན་གྱི་ཡོད་རེད། ཁ་ཤས་ཀྱིས་ད་ཅིག་ལས་འགུལ་འདི་ལ་མཉམ་ཞུགས་བྱེད་ཀྱི་ཡོད་མདོག་མདོག་ནས་གོ་སྐབས་འདྲ་མ་འདྲ་ཟིན་གྱི་ཡོད་རེད་བ། ཡིན་ནའི་ང་རང་ཚོ་བོད་པ་ཚོ་གི་དམིགས་ཡུལ་གཞི་བཟུང་། སོ་སོ་ལ་ཐུབ་ཚོད་བཏང་མཁན་ད་ག་རང་ལ་མ་གཏོགས་གཞན་པ་ཁོར་ཡུག་གཞན་པ་ལ་གནོད་པ་སྐྱེལ་གྱི་དམིགས་ཡུལ་ཡོད་མ་རེད། སོ་སོ་སྒེར་གྱི་ཁེ་ཕན་གྱི་དམིགས་ཡུལ་གལ་ཀུ་ཅི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་འདིའི་ལས་འགུལ་འདི་དངོས་གནས་ཧང་སང་ཡས་ཀྱི་ཡག་པོ་ཞེ་པོ་ཅིག་བྱུང་སོང་། འདི་སྒང་ལ་ཁ་སང་གཟའ་ཉི་མ་ལ་མི་ཡིན་པ་ཡིན་ནའི་ཧང་སང་ཡས་མང་པོ་སླེབས་ཤག་དངོས་གནས་ཁོ་རང་ཚད་ལས་བརྒལ་བ། དངོས་གནས་ད་ལྟ་བར་དུ་ད་འདི་ལས་འགུལ་འདི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ར་འདི་འདྲས་ཀྱི་ལས་འགུལ་ལ་མཉམ་ཞུགས་བྱེད་རྒྱུ་དེ་ཕལ་ཆེར་ད་ཐེངས་མ་དང་པོ་ལབ་ན་ད་ང་སྐྱག་རྫུན་ཆགས་འགྲོ་གི་མ་གཏོགས། དངོས་གནས་ཁོ་རང་འདི་འདྲས་ཀྱི་མི་མང་པོ་འདི་འདྲས་ད་དངོས་གནས་ང་སོ་སོ་ཡིན་ན་དོ་སྣང་བྱུང་མ་སོང་། འདི་ཡིན་དུས་སྒང་ལ་བརྒྱུད་ལམ་འདི་གི་ཐོག་ནས་མ་འོངས་པ་ང་རང་ཚོ་གི་གསུམ་བཅུ་དུས་དྲན་ཡིན་པ་ཡིན་ནའི་དངོས་གནས་མི་འབོར་འདི་ནང་བཞིན་ཚོགས་དགོས་ཀྱི་རེད་བསམ་པའི་གི་ད་ད་ནས་ཀྱི་ང་རང་ཚོ་ཚོར་བ་འདི་མ་ཉམས་རྒྱུན་འཛིན་བྱེད་དགོས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ང་རང་ཚོ་གི་བཙན་བྱོལ་ལ་མི་གཅིག་འདས་གྲོངས་རྒྱ་མི་གིས་བསད་པ་ལ་བལྟས་བྱས་ང་རང་ཚོ་གི་རྡོག་རྩ་གཅིག་སྒྲིལ་འདི་འདྲས་ཡག་པོ་འབར་བསྡད་དུས། བོད་ནང་གི་གནས་སྟངས་དེ་ཉིན་རེ་ཉིན་རེ་རྒྱ་མི་གི་གདུག་རྩུབ་མནར་གཅོད་འོག་ལ་མྱངས་བསྡད་ཀྱི་ཡོད་པ་ཡིན་དུས། དེ་ཚོ་གི་ཆེད་དུ་ང་རང་ཚོ་གི་ལོ་གཅིག་འདི་ལ་ཐེངས་མ་གཅིག་གི་ཨ་ནི་དྲན་རྟེན་གྱི་ཚུལ་དུ་ང་ཚོ་གསུམ་བཅུའི་དུས་དྲན་གྱེན་ལངས་བྱེད་ཀྱི་ཡོད་རེད། འདི་དུས་ཡིན་པ་ཡིན་ན་མི་ཚོགས་འདི་གྲངས་བཞིན་གྱི་འདི་མ་ག་དེ་ད་ནས་ཀྱི་ཧྥ་རན་སི་གི་ལས་འགུལ་གྱི་མ་ག་དེ་མེ་ག་དེ་མ་ཤི་གི་མ་ཤི་བ་བྱས་བྱས་ང་རང་ཚོ་སྲུང་སྐྱོབ་བྱེད་དགོས་འདི་དཔེ་གལ་ཆེན་པོ་རེད། དེ་ཡིན་དུས་སྒང་འདི་ཚོ་ཐོག་ལ་ང་རང་ཚོ་ཚང་མས་ཀྱི་ཚོར་བ་དེ་དངོས་གནས་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་གནས་སྟངས་ལ་བསམ་བློ་ཞིག་བཏང་དང་། ཨ་ནི་ང་ཚོ་ད་ལྟ་འགྲོ་ཕྱིན་དེ་ཐུག་ས་རེད་ད། འདས་པའི་ལོ་ལྔ་དྲུག་ནང་ལ་ང་རང་ཚོ་གི་གནས་སྟངས་ག་འདྲས་ཆགས་སོང་། དེ་ཡིན་དུས་སྒང་ལ་ང་རང་ཚོ་གི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་ལ་བསམ་བློ་བཏང་བ་ཡིན་པ་ཡིན་ན། ང་ཚོ་གི་ཉི་མ་རྟག་པར་འདི་འདྲས་ཀྱི་ལས་འགུལ་སྤེལ་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ལྟའི་གི་ད་ཧྥ་རན་སི་གི་གནད་དོན་འདི་འདྲ་བོ་ཅིག་ཡིན་པ་ན་ད་ང་རང་ཚོ་ལ་ཅིག་ག་ལབ་དགོས་རེད། རྐྱེན་ངན་གྲོགས་འཆར་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདིའི་གི་ད་གང་ཅི་ལས་འགུལ་འདི་ལ་ང་རང་ཚོ་མི་མང་གི་མཉམ་ཞུགས་བྱེད་ཡས་ཀྱི་ཆིག་སྒྲིལ་འདི་མུ་མཐུད་ནས་གནས་ཡས་དང་། ང་རང་ཚོ་བོད་མི་ཡོད་ས་གི་ས་གནས་ག་བ་ལ་ཡིན་པ་ཡིན་ནའི་ད་འདི་འདྲའི་མིག་དཔེ་འདི་ལ་མིག་དཔེ་ལྟ་བྱས་ང་རང་ཚོ་མ་འོངས་པ་གསུམ་བཅུའི་དུས་དྲན་གྱི་ལས་འགུལ་ལ་ཡང་དངོས་གནས་ཁོ་རང་ཚོར་བ་ད་ག་རང་ལེན་པའི་ཐོག་ནས་བོད་ནང་ལ་ཉིན་རེ་ཉིན་རེ་ལ་བོད་མི་ལ་དཀའ་སྡུག་ག་ཚོད་མྱངས་ཀྱི་ཡོད་པ་འདི་ལ་སེམས་ལ་བཞག་པའི་ཐོག་ནས། ཨ་ནི་ང་རང་ཚོ་གི་ཚང་མས་ཀྱི་ འགན་འཁྱེར་རོགས་གནང་། འོ་འདི་འབོད་སྐུལ་ཞུ་འདོད་བྱུང་སོང་། དེ་ཡིན་དུས་ཧྥ་རན་སི་གི་གནས་སྡོད་དང་ཨ་ནི་དེ་ལ་རྒྱབ་སྐྱོར་གནང་བྱས་ད་སྦེལ་ཇམ་རེད། ཨ་ནི་ཧྥ་རན་སི་གི་གཡས་གཡོན་གྱི་ལུང་པ་ག་བ་ག་ས་ལ་ཡོད་པའི་བོད་མི་ཚང་མ་གིས་འདུག་ད་ནས་ཀྱི་ལས་འགུལ་ལ་མཉམ་ཞུགས་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། འོ་འདི་ཞུ་ཡ་ཡིན། དེ་ཡིན་དུས་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ད་རྣམ་པ་ཚོ་གི་ལས་འགུལ་འདི་ཁྲིམས་དང་མཐུན་པ། བཟང་སྤྱོད་དང་ལྡན་པ། ཆེ་མཐོང་ལྡན་པ་གི་འདི་གནང་སོང་། འདི་ཡིས་ང་རང་ཚོ་མི་མང་ཚོ་གི་ངོས་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་དེ་འདྲའི་གི་ཆེ་མཐོང་ལྡན་པ་ཁྲིམས་དང་མཐུན་པ་འདི་འདྲའི་གནང་ཡོད་རེད། ད་ཡིན་པ་ཡིན་ནའི་ང་རང་ཚོ་གི་ད་ལྟའི་གི་ལས་འགུལ་འདི་ལ་ཡིན་པ་ཡིན་ནའི་འཕྲེད་དར་ལ་ག་རེ་བྲིས་ཡོད་རེད། ཁྲིམས་མཐུན་དང་དྲང་བདེན་དགོས་ཡོད་ཟེར་ནས་ང་རང་ཚོ་འདི་གསུང་གི་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་གི་ཁྲིམས་མཐུན་དང་དྲང་བདེན་དགོས་ཡོད་ན་ང་རང་ཚོ་སྒྲིག་འཛུགས་མགོ་ལ་བསྡད་མཁན་ཚོ་གི་ནས་ད་ལྟའི་ང་རང་བཙན་བྱོལ་སྒྲིག་འཛུགས་ཀྱི་གནས་བབ་འདི་ད་ཁྲིམས་དང་མ་མཐུན་པ། བཟང་སྤྱོད་དང་འགལ་བ། ཨ་ནི་ཆེ་མཐོང་མེད་པ་འདི་འདྲ་ཅིག་སྒང་ལ་གནས་བསྡད་ཡོད་རེད། དེ་ཡིན་དུས་མང་ཚོགས་ངོས་ནས་ཁྲིམས་དང་མཐུན་པ་བཟང་སྤྱོད་ལྡན་པ་དེ་འདྲ་གནང་གི་ཡོད་དུས་མགོ་ལ་བསྡད་མཁན་ཚོ་གི་ཡིན་པ་ཡིན་ནའི་ངོས་ནས་ཁྲིམས་དང་མཐུན་པ་བཟང་སྤྱོད་དང་ལྡན་པ། ཨ་ནི་ཆེ་མཐོང་ལྡན་པ་ཡོང་ངེས་ཀྱི་ང་རང་ཚོ་སྒྲིག་འཛུགས་ཅིག་བཟོས་ཐུབ་པ་གནང་རོགས་གནང་ཞེས་འདི་ལམ་བརྒྱུད་ལམ་འདིའི་ཐོག་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་རིང་གི་ཧྥ་རན་སི་གི་ལས་འགུལ་འདི་ལ་མཉམ་ཞུགས་བྱེད་མཁན་ཐམས་ཅད་ལོ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡས་འདུག་བཀྲ་ཤིས་བདེ་ལེགས། འོ་ད་ག་རང་ཡིན། ཨ་ནི་ད་རིང་ཐད་གཏོང་འདི་ད་ག་རང་སྒང་ལ་མཚམས་བཞག་ཡས་ཡིན། བཀའ་དྲིན་ཆེ། རྣམ་པ་ཚོ་ཚང་མ་ལ་རྗེས་སུ་ཡི་རང་ཡོད་ཞུ་ཡས་ཡིན། བཀའ་དྲིན་ཆེ།